གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་29་དང་། ཕྱི་ལོ་2022་ལོའི་ཟླ་བ་བརྒྱད་པའི་ཚེས་པ་26་རེས་གཟའ་པ་སངས་རེད། གཤམ་ལ་རེས་གཟའ་པ་སངས་འཆར་ཅན་གྱི་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་མཇུག་སྒྲིལ་ཏེ། ད་རིང་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་གནས་གསོལ་མགྲོན་ཁང་དུ་ཕེབས་བསུ་མཇལ་བཅར་ཞུས་གནང་འདུག། སྤྱིར་ཁ་སང་གཟའ་ཕུར་བུའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དགོན་ཚོགས་ཀྱི་ཚོགས་ཁང་དྷརྨ་སེན་ཊར་ལ་ཆིབས་བསྒྱུར་གྱིས་དད་ལྡན་མང་ཚོགས་ལ་བཀའ་སློབ་སྩལ་གནང་འདུག། བཀའ་སློབ་ཏུ་གཙོ་བོར་ལ་དྭགས་མི་མང་གིས་གཡོ་བ་མེད་པའི་དད་པ་དང་དམ་ཚིག་དེ་བཞིན་གང་ཉིད་ཀྱི་བརྟན་བཞུགས་ལྟ་བུར་འཛིན་བཞིན་ཡོད་པས། མུ་མཐུད་ནས་གདུལ་བྱ་རྣམས་ཀྱི་ཕན་བདེ་སླད་མཛད་ཁུར་བཞེས་རྒྱུ་ཡིན་པ་ཐུགས་བརྩེ་བ་ཆེན་པོས་བཀའ་ཕེབས་གནང་འདུག། ཟངས་དཀར་མི་མང་ནས་བཟུང་བ་ཞིག་གིས། དེའི་ལ་དྭགས་མི་མང་ཚོ་ཕྱིན་ནས་ཚང་མ་ལོ་དད་པ་གཡོ་བ་མེད་པ་རྩེ་གཅིག་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱས། ཁོ་བརྟན་བཞུགས་བཟོ་འདྲ་ཅིག་ཡོང་གི་འདུག་ག། མི་མང་ཚོས་རྩེ་གཅིག་ཏུ་དགའ་པོ་བྱས། དད་པ་བྱས་ཞུ་དུས་ཙང་ནས་ཨ་ཙི་ད་ང་མི་ཚེ་རིང་པོ་བསྡད་དགོས་ཀྱི་འདུག་བསམ་པ་ཅིག་དྲན་ཡོང་གི་འདུག་ག། བྱས་ཙང་ཁོའི་བརྟན་བཞུགས་ལ་ཕན་པ་རེད། ཡང་ཉིན་དེར་ལ་དྭགས་དཔེ་ཐུབ་ས་གནས་སུ་ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་སྐྱེལ་གསོལ་སྟོན་འདེགས་འབུལ་ཞུས་ཡོད་པ་མ་ཟད། ས་གནས་ཡུལ་མི་དང་བོད་རིགས་མང་ཚོགས་ནས་གཞས་སྣ་གཟིགས་འབུལ་ཞུས་གྲུབ་མཚམས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིག་གཞུང་དང་བཟང་སྤྱོད་ཀྱི་རྒྱལ་སྤྱིའི་སློབ་གཉེར་ཁང་ཞིག་གི་རྨང་རྡོ་འཛུགས་ཤིང་རབ་གནས་བྱིན་རླབས་ཡང་བཀའ་དྲིན་སྩལ་གནང་འདུག། ཕྱོགས་མཚུངས་བདུན་ཕྲག་འདིའི་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བདེ་སྐྱིད་ཚལ་དུ་ཡོད་པའི་ཐུབ་བསྟན་གླིང་དགོན་པ་དབུ་འབྱེད་མཛད་ཡོད་པ་དང་། ལ་དྭགས་སིནྡྷུ་སྒར་དུ་ཆིབས་བསྒྱུར་གྱིས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་། ལ་དྭགས་དབུས་འཛིན་མངའ་ཁུལ་ཐུན་མོང་ནས་གོ་སྒྲིག་ཞུས་པའི་ཕེབས་སྐྱེལ་གསོལ་སྟོན་འདེགས་འབུལ་གྱི་མཛད་སྒོའི་ཐོག་ལ་ཡང་དབུ་བཞུགས་མཛད་ཡོད་པ་རེད། གཞི་རྩའི་ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་བདུན་པའི་ཚེས་14་ཉིན་ནས་དབུ་འཛུགས་ཀྱིས། འདས་པའི་ཟླ་བ་གཅིག་ལྷག་གི་རིང་ལ། ལ་དྭགས་གླེ་ཁུལ་དང་དཔའ་དུམ་ཟངས་དཀར་ལིང་ཤེད་སོགས་སུ་མང་ཚོགས་ལ་བཀའ་ཆོས་དང་ཆོས་ལུགས་འདྲ་མིན་གྱི་ལྷ་ཁང་དང་གསུང་ར་བཅས་ལ་གནས་གཟིགས་དང་མི་སྣ་མཇལ་འཕྲད། ད་ག་ནང་བཞིན་ས་གནས་ཀྱི་གལ་ཆེའི་དུས་སྟོན་མཛད་སྒོ་ཁག་གི་ཐོག་ལ་དབུ་བཞུགས་མཛད་པ་སོགས་མཛད་འཕྲིན་མང་དག་ཞིག་བསྐྱངས་གནང་ཡོད་པ་རེད། འདི་ལོར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ས་ཁུལ་ཁག་ཅིག་ལ་ཆར་ཞོད་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་ཡོད་སྟབས། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་གི་མཚན་ཐོག་ལ་གདུང་སེམས་མཉམ་སྐྱེད་གསུང་འཕྲིན་ཞིག་སྩལ་གནང་ཡོད་པ་རེད། གསུང་འཕྲིན་ནང་ཆར་ཞོད་ཀྱི་གོད་ཆག་འོག་ལ་རྐྱེན་ལམ་དུ་ཤོར་བའི་མངའ་སྡེའི་མི་མང་གི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་པ་དང་སྦྲགས། འདས་པའི་ལོ་ངོ་60་ལྷག་གི་རིང་ལ་ཧི་མ་ཅལ་མངའ་སྡེ་ནི་གང་ཉིད་ཀྱི་བཞུགས་གནས་ཡིན་པར་ཁུལ་དེའི་མི་མང་ལ་དམིགས་བསལ་གྱི་མཛའ་བརྩེ་ཟབ་མོ་ཡོད་པ་བཀའ་ཕེབས་འདུག་ལ། ཐེངས་འདིར་མགོན་པོ་གང་ཉིད་མཆོག་གིས་ས་གནས་མང་ཚོགས་ལ་གདུང་སེམས་མཉམ་སྐྱེད་མཚོན་སླད་ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་ཚོགས་པའི་བརྒྱུད་ནས་ངལ་སེལ་རོགས་དངུལ་བསྩལ་རྒྱུ་ཡིན་པ་བཀའ་ཕེབས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཡོ་རོབ་ཕྱོགས་ཀྱི་གཞུང་འབྲེལ་མཛད་འཆར་སླད་ཕེབས་ཐོན་གནང་ཡོད་པ་རེད། ཐེངས་འདིར་ཕྱི་ཟླ་9་པའི་ཚེས་3་བར་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་Forum 2000་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་26་པའི་ཐོག་ལ་གསུང་བཤད་གནང་རྒྱུ་དང་གཞན་ཡང་གནད་ཡོད་མི་སྣ་མཇལ་འཕྲད་སོགས་གནང་རྒྱུ་རེད་འདུག། ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་མི་མང་ཚོགས་ཁང་དང་ས་གནས་འགོ་འཛིན་ལས་ཁུངས་གསར་པ། ད་ག་ནང་བཞིན་མི་སྒེར་ལ་བོགས་གཏོང་བྱ་རྒྱུའི་ཟ་ཁང་དང་ཚོང་ཁང་བཅས་ཡོད་པའི་ཁང་བརྩེགས་གསུམ་ཅན་ཕུན་ཚོགས་ཁང་གསར་ཞེས་པ་དེ་དབུ་འབྱེད་གནང་ཡོད་པ་རེད། ཕུན་ཚོགས་ཁང་གསར་གསར་རྒྱག་གི་ལས་གཞི་འདི་བཞིན་བཀའ་ཤག་སྐབས་གོང་མས་སྣེ་ཁྲིད་གཙོ་བོ་གནང་བ་ཞིག་ཡིན་པ་དང་། འགྲོ་གྲོན་ཁྱོན་བསྡོམས་ཧིན་སྒོར་འབུམ་300་མ་ཟིན་ཙམ་ཕྱིན་ཡོད་པ་ལས། བརྒྱ་ཆ་85་ཙམ་ནང་སྲིད་ལས་ཁུངས་ཀྱི་གསོལ་རྩལ་དང་། བརྒྱ་ཆ་15་དེ་རྡ་ས་ས་གནས་བོད་མི་སྒེར་ཁག་ཅིག་ནས་མཐུན་འགྱུར་ཞུས་པ་ཞིག་ཡིན་པ་རེད། ད་ག་ནང་བཞིན་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ རྒྱལ་དབང་སྐུ་ཕྲེང་རིམ་བྱོན་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྒྲིག་འཛུགས་ཀྱི་གལ་གནད་རང་བཞིན་དང་འབྲེལ་བའི་ཚོགས་འདུ་ཞིག་གི་ཐོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་དོན་བཞིན་ཆེད་ཕེབས་ཡང་གནང་ཡོད་པ་རེད། ལྷན་ཚོགས་འདི་བཞིན་ཉིན་གྲངས་གཉིས་ཀྱི་རིང་ལ་བསྐྱངས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཁྱད་མཁས་མི་སྣ་སྐུ་ཞབས་ཀྲོ་མོ་ཡ་ཨོ་བྷ་ཁ་ཏཱ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་ལ་ངལ་རྩོལ་བསྒྱུར་བཀོད་ལག་བསྟར་བྱེད་སྟངས་དེ་ནི་ཤར་ཏུར་ཀི་སི་ཐན་དང་འདྲ་མཚུངས་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བོད་ནང་དབུལ་ཕོངས་ལས་གྲོལ་ཐབས་དང་ལས་རིགས་སྦྱོང་བརྡར་སོགས་ཀྱི་ལས་གཞི་ལ་ཁ་གཡར་ནས། ཞིང་པ་དང་འབྲོག་པ་ད་ག་ནང་བཞིན་གྲོང་གསེབ་ཁག་ནས་ལས་མི་མང་དག་ངལ་རྩོལ་བསྒྱུར་བཀོད་ཁང་དུ་བཅུག་བཞིན་ཡོད་པ་སོགས་གསུངས་གནང་འདུག། གནད་དོན་འདི་དང་འབྲེལ་ནས་རིང་མིན་ཕྱི་ཟླ་9་པའི་ཚེས་12་ནས་ཕྱི་ཟླ་10་པའི་ཚེས་7་བར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་51་པ་འཚོགས་སྐབས་གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཁྱད་མཁས་པ་ཁོང་ནས། ད་ལྟའི་དུས་ཀྱི་གྲངས་ཉུང་མི་རིགས་སྤྱི་དང་། ལྷག་པར་དུ་ཆོས་དད་དང་སྐད་ཡིག་གི་གྲངས་ཉུང་མི་རིགས་ཀྱི་བྲན་གཡོག་གི་རྣམ་པ་ཞེས་པའི་བརྗོད་གཞིའི་སྐོར་ལ་སྙན་ཐོ་ཁ་གསར་ཤོས་ཤིག་འདོན་སྤེལ་གནང་རྒྱུ་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་སྙན་ཐོ་དེ་ནི་གལ་འགངས་ཆེན་པོ་དང་དུས་ཐོག་སྤེལ་བ་ཡིན་པ་གསུངས་ཤིང་དགའ་བསུ་ཞུ་གནང་འདུག། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཨ་རིའི་གཏན་འཇགས་སྐུ་ཚབ་ལྕམ་སྐུ་མི་ཤེལ་ཊེ་ལར་མཆོག་དང་མཇལ་འཕྲད་ཞུས་ཏེ། རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་གྱིས་མཚོན་པའི་ཉེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཁྱད་མཁས་མི་སྣ་སྐུ་ཞབས་ཀྲོ་མོ་ཡ་ཨོ་བྷ་ཀ་ཏཱ་ལགས་ཀྱིས། རྒྱ་ནག་གིས་བོད་ནང་ངལ་རྩོལ་བསྒྱུར་བཀོད་ལག་བསྟར་གནད་དོན་སྐོར་ལ་སྙན་ཐོ་བཏོན་པ་བཅས་ཀྱི་ཐད་ལ་བཀའ་མོལ་ཞུས་ཡོད་པ་རེད་འདུག། སྐབས་དེར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཨ་རིའི་གཏན་འཇགས་སྐུ་ཚབ་མཆོག་ནས་བོད་ནང་གི་བོད་མིའི་གནས་སྟངས་ལ་ཐུགས་འཚབ་ཧ་ཅང་གནང་སྟེ། ཨ་རིའི་ངོས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད་འདུག། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།